འོ་ད་ཡང་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་སྟེ་རྣམ་པ་གསུམ་ཡོད་པའི་ནང་ནས། ཐུན་མིན་ནང་གི་སྔོན་འགྲོ་ཞུ་བའི་སྐབས་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་གྱི་ལམ་ཐམས་ཅད་ཀྱི་དངོས་གཞི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། འོ་མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་བགེགས་ཅིག་ཅར་དུ་བཅོམ་པར་བྱེད་པའི་ཆེད་དུ་ཀུ་སུ་ལུ་ཡི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་བཙན་ཐབས་སུ་སྦྱོར་བར་བྱེད་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་སྐྱབས་འགྲོ་བཤད་པ་གོང་དུ་འགྲོ་ཚར་ནས་གཉིས་པ་སེམས་བསྐྱེད་བཤད་པ་དེ་རེད་འདུག་ཐེག་ཆེན་སེམས་བསྐྱེད་བཤད་པ་དེ་ལ་ཡང་། དང་པོ་ཚད་མེད་བཞི་གི་བློ་སྦྱོང་ཚུལ་དང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དངོས་བཤད་པ། སྨོན་འཇུག་བསླབ་བྱ་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་དེ་རིང་བྱང་ཆུབ་ཀྱི་སེམས་བསྐྱེད་དངོས་བཤད་པའི་སྐབས་དེ་རེད། འོ་ད་དེ་ལ་ཡང་དེ་ནས་ད་ག་རེ་ཟེར་དགོས་རེད། སེམས་བསྐྱེད་རྟོགས་ཀྱི་བསྐྱེད་པ་པོ་གི་གང་ཟག་ཁོ་རང་གི་བློ་སྟོབས་ཆེ་ཆུང་གི་དབང་དུ་གཏོང་དགོས་པ་ཡིན་ན། དེ་ནས་སེམས་བསྐྱེད་ཚུལ་དེ་ལ་རྣམ་པ་གསུམ་ཡོད་ཚུལ། ད་ཁ་སང་གོང་ནས་ཀྱི་རྫི་བོ་ལྟ་བུའི་དཔེ་མེད་པ་རྫི་བོ་ལྟ་བུའི་སེམས་བསྐྱེད་ཨང་དང་པོ་དེ་ལྟ་བུ། ཨང་གཉིས་པ་ལྟ་བུ་དེ་གཉིས་པའང་གྲུབ་པ་ལྟ་བུའི་སེམས་བསྐྱེད་གསུངས་རྒྱག་རྒྱུ་འདྲ་པོ། ཨང་གསུམ་པ་འདྲ་པོ་དེ་ནི་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ནས་དེ་ནི་གསུངས་ཡོད་ཚུལ་སོགས་དེ་དག་ནི་གོང་དུ་ཞུས་ཚར་འདུག་ད་དེ་རིང་སྐབས་སུ་བབ་པ་འདི་ནས་པ་ལ་དེ་ཐེག་ཆེན་སེམས་བསྐྱེད་ཟེར་བ་དེ་གི་ངོ་བོའི་སྒོ་ནས་དབྱེ་དགོས་པ་ཡིན་ན་གསུངས་པ་རེད། ད་འདི་ངོ་བོ་གསུམ་དཔལ་སྤྲུལ་ཚང་གི་ངོ་བོ་གསུངས་པ་རེད། མང་ཆེ་མཁས་པ་རྣམས་ཀྱིས་གསུངས་སྲོལ་ལ་ཡུལ་གྱི་ལྡོག་ཆ་ནས་དབྱེ་ན། དེ་ནི་ཐེག་ཆེན་སེམས་བསྐྱེད་དེ་ལ་ཀུན་རྫོབ་སེམས་བསྐྱེད་ཞེས་པའི་སེམས་བསྐྱེད་ཁོ་རང་གི་དམིགས་པ་བྱེད་པའི་ཡུལ་དེ་ཀུན་རྫོབ་ཀྱི་ཆ་ཡུལ་དུ་བྱས་པའི་ཆ་ནས་ཀུན་རྫོབ་སེམས་བསྐྱེད་དང་། དོན་དམ་པའི་གི་ཡུལ་དུ་བྱས་པའི་ཆ་ནས་དེ་ནི་དོན་དམ་སེམས་བསྐྱེད་ཟེར་ནས། དེ་ནི་ཡུལ་གྱི་ལྡོག་ཆ་ནས་དབྱེ་ན་རྣམ་པ་གཉིས་གསུངས་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་དཔལ་སྤྲུལ་ཚང་གིས་དེ་ནས་ངོ་བོའི་སྒོ་ནས་དབྱེ་ན་དེ་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་རྣམ་པ་གཉིས་ཡོད་གསུངས་རྒྱུ་ཅན་འོ་དེ་རེད་འདུག་ད་ཀུན་རྫོབ་དང་དོན་དམ་ཟེར་མི་དེ་དམིགས་བསལ་གྱི་གཅིག་ཐེག་པ་ཆེན་པོའི་གི་དབུ་མ་དང་ཤེར་ཕྱིན་གྱི་སྐོར་དེ་སོགས་དང་བཅས་ལ་སྦྱོང་བ་སྔོན་དུ་འགྲོ་ཟིན་མཁན་གྱི་གང་ཟག་ཅིག་ཡིན་ན། དེ་ནི་ཀུན་རྫོབ་ཟེར་ན་ག་རེ་ཟེར་གྱི་ཡོད་མེད། དོན་དམ་ཟེར་ན་ག་རེ་ཟེར་གྱི་ཡོད་མེད་དེ་སོགས་དང་བཅས་རྗེས་ནས་ཧ་གོ་གི་རེད། ཀུན་རྫོབ་དང་དོན་དམ་གཉིས་པོ་དེ་དང་པོ་ངོ་ཤེས་ཚར་སོང་ན། དེ་ཀུན་རྫོབ་ཡུལ་དུ་བྱས་པའི་ཐེག་ཆེན་སེམས་བསྐྱེད་ཅིག་ཡོད་ན། དེ་དེ་ལ་འོ་ད་ཀུན་རྫོབ་སེམས་བསྐྱེད་ཟེར་གྱི་ཡོད་ཟེར་བསམ་པ་ཅིག་དང་། དོན་དམ་བདེན་པ་ཟེར་མི་དེ་ངོ་ཤེས་ཚར་སོང་ན། དེ་ཡུལ་དུ་བྱས་པའི་ཐེག་ཆེན་སེམས་བསྐྱེད་ཅིག་ལ་དེ་ནི་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་ཟེར་བསམ་པ་ལྟ་བུ་གི་རྗེས་ནས་ཅིག་མྱོང་བ་ཅིག་དང་ཚོར་སྣང་ཅིག་རྗེས་ནས་འོང་རྒྱུ་ཡོད་པ་ཅིག་དེ་འདྲ་རེད་མ་གཏོགས། དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་མི་དེ་ངོ་རྩ་ནས་མི་ཤེས་ཚར་དུས། དེ་ཡུལ་དུ་བྱས་པའི་གི་དེ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་ན། དེ་ག་འདྲ་ཟེར་གྱི་ཡོད་ན་བསམ་པ་ལྟ་བུ་གི་ཐེ་ཚོམ་ངང་ནས་འོ་དུས་ཚོད་འགྱུར་བ་རྫོགས་འགྲོ་རྒྱུ་ཅིག་དེ་འདྲའི་ཅིག་གི་རེད་མ་གཏོགས། རང་གི་བློ་སེམས་གཏད་ས་ཅིག་དང་དེ་བཟུང་ས་སྐྱོང་ས་ཅིག་རག་གི་ཟེར་ན་དཀའ་མོ་མ་དེ་འདྲ་རེད། དེ་ཡིན་ན་ཡང་ད་འདི་ནས་མ་ལ་ཀུན་རྫོབ་བདེན་པ་ཟེར་ན་འདི་འདྲས་ཟེར་གི་རེད། དོན་དམ་བདེན་པ་ཟེར་ན་འདི་འདྲས་ཟེར་གི་རེད་ཟེར། དེ་སོགས་ཐམས་ཅད་ཀྱི་མཚན་གཞི་གསུམ་གྱི་སྒོ་ནས་ཅིག་གཏན་ལ་དབབ་བསྡད་ན་ནི། ང་རང་དུ་དུས་ཚོད་འཕྲོ་བརླག་རེད་མ་གཏོགས་ཅི་གང་ཕན་ཐོགས་གྲུབ་འབྲས་རང་ཐུག་སར་སོང་སོང་འདྲ་པོ་མི་འདུག་སྟེ། མདོར་ན་ཐ་སྙད་ཀྱི་ད་ལྟ་ཤེས་རྒྱུད་ཀྱི་ཡུལ་དུ་གྱུར་པའི་གི་ཆོས་ཐམས་ཅད་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། དེ་གི་ངོ་བོ་སྐྱེ་བ་མེད་དགག་པའི་གི་སྟོང་པ་ཉིད་དང་། བདག་མེད་པ་དང་སྟོང་པ་ཉིད། རང་བཞིན་མ་གྲུབ་པ། མཐའ་ཀུན་བྲལ་ཟེར་གྱི་འདྲ་པོ་དང་། འོ་ད་མཐའ་ཐམས་ཅད་ལས་བྲལ་བའི་དབུ་མ་ཆེན་པོ་གསུངས་རྒྱག་རྒྱུ་དེ། ཤེས་རབ་ཕ་རོལ་ཏུ་ཕྱིན་པའི་ཡོངས་སུ་མཐའ་ཡོངས་སུ་ཕྱིན་པ་ཟེར་གྱི་འདྲ་པོ་དང་། དེ་འདྲའི་གི་མིང་གི་རྣམ་གྲངས་ཆོས་ཀྱི་དབྱིངས་ལ་སོགས་པ་དང་། ངོ་བོ་ཉིད་སྐུ་ལ་སོགས་པའི་གི་མིང་མང་པོ་ཅིག་དེ་ལ་བཏགས་འདུག་ཅིག་ཕྱིན་ཅི། ཆོས་ཀྱི་གནས་ལུགས་སྐྱེ་བ་མེད་པའི་གནས་ལུགས་མཐར་ཐུག་དེ་ལ། དེ་ནི་དོན་དམ་ཟེར། ད་ངོས་བཟུང་ན་དེ་འདྲས་ཅིག་རེད། གནས་ལུགས་མཐར་ཐུག་ངོས་མ་བཟུང་བར་ད་ལྟ་དབང་པོ་ཚོགས་དྲུག་གི་འཇུག་ཤེས་དྲུག་གི་ཡུལ་དུ་གྱུར་ཚད་ཐམས་ཅད་མཚུངས་པ་གཟུགས་སྒྲ་དྲི་རོ་རེག་བྱ་སོགས། འདི་སོགས་ཐམས་ཅད་ཚང་མ་ལ་ད་ཀུན་རྫོབ་ཀྱི་ཆ་ཟེར་གྱི་ཡོད་རེད། ད་རྡོག་རྡོག་བསྡུས་བསྡུས་འདྲ་བོ་ཅིག་ཅིག་བློ་རྩེ་གཏད་ས་འདྲ་བོ་བསམ་བློ་གཏོང་ན་དེ་འདྲའི་འདང་རྒྱག་ག་ན་ཆོག་གི་ཡོད་རེད། ད་ལྟ་མི་སྣ་སྣ་གཅིག་ལུས་ཡིད་དབང་པོ་ལ་སོགས་པའི་འཇུག་ཤེས་དྲུག་གི་ཡུལ་དུ་གྱུར་དགོས་པ་འདི་སོགས་ཐམས་ཅད་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། འདི་འདྲའི་ཀུན་རྫོབ་ཀྱི་འཇུག་ཤེས་དྲུག་གི་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་འདྲའི་གི་ཡུལ་དུ་བྱེད་དགོས་པའི་གི་དེ་ནི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱང་སེམས་བསྐྱེད་ཀྱི་རིགས་ལྡན་གྱི་ན། ད་དེ་ལ་ཐ་སྙད་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་ནས་མིང་བཏགས་འགྲོ་གི། ཡུལ་དེའི་སྟོབས་ཀྱི་སྒོ་ནས་ཡུལ་དེ་ཀུན་རྫོབ་ཡུལ་དུ་བྱེད་པའི་ཆ་ནས་བཤད་འགྲོ་གི་ཡོད་རེད། འོ་དོན་དམ་པའི་གི་གནས་ལུགས་མཐར་ཐུག་སྐྱེ་བ་མེད་དགག་པ་དོན་དམ་བདེན་པ་སྤྲོས་པ་ཀུན་དང་བྲལ་དགག་པ་མཐའ་བཞི་དང་བྲལ་བ་མཐའ་བརྒྱད་བྲལ་ཟེར་འདུག་རྒྱུ་ཅན་དུ་དེ་ནང་བཞིན་གྱི་ཅིག་ཡ་གསང་སྔགས་པ་གི་མིང་བཏགས་ནས་དེ་གཞི་འབྲས་དབྱེ་བ་མེད་པའི་ནི་ངོ་བོ་ཉིད་སྐུ་རང་ཡིན། ཡེ་ཤེས་ཆོས་སྐུ་རང་ཡིན་ཟེར་འདུག་རྒྱུ་ཅན་དེ་འདྲའི་གི་སྟོང་ཉིད་སྐྱེ་བ་མེད་པའི་གི་གནས་ལུགས་མཐར་ཐུག་ཅིག་ལ་དོན་དམ་པ་ཟེར། དེ་ཡུལ་དུ་བྱེད་དགོས་པའི་གི་ཐེག་ཆེན་གྱི་ལམ་ཐེག་ཆེན་གྱི་སེམས་བསྐྱེད་ཅིག་རེད་དེ་འདུག་ན། ད་དེ་ལ་དོན་དམ་སེམས་བསྐྱེད་ཟེར་ནས་འོ་ད་དེ་འདྲའི་གཉིས་སུ་དབྱེ་གི་རེད། དེ་འདྲའི་རྣམ་པ་གཉིས་སུ་དབྱེ་འགྲོ་གི་རེད་གསུངས་རེད། དེ་ཡིན་དུས་ངོ་བོའི་སྒོ་ནས་དབྱེ་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཡོད་གསུངས་རེད། དེ་ནས་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་ནང་གསེས་སུ་ཕར་དབྱེ་དགོས་པ་ཡིན་ན། དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གསུངས་རེད། ད་འདིའི་གོང་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་རྣམ་པ་གཉིས་དབྱེ། དེ་གཉིས་ཀྱི་ནང་གསེས་སུ་གྱུར་དགོས་པའི་གི་ད་ཀུན་རྫོབ་སེམས་བསྐྱེད་ཁོ་རང་ལ་ཡང་ནང་གསེས་སུ་དབྱེ་དགོས་ན། དེ་ནི་རྣམ་པ་གཉིས་ཡོད་རེད་གསུངས་པ། དེ་གཉིས་ཡོད་པ་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནས་རྣམ་པ་གཉིས་བཤད་ཀྱི་རེད་གསུངས་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ན། ད་དེ་ཡང་གཅིག་གཞུང་རིག་གི་ག་རེ་ཟེར་དགོས་རེད། གཅིག་ཐོས་བསམ་སྒོམ་གསུམ་ལ་སྔོན་དུ་འགྲོ་ཚར་མཁན་འདྲ་ཅིག་ཡིན་ན། རྗེས་ནས་གཅིག་གོ་རྒྱུ་འདྲ་ཅིག་ཡོད་པ་རེད་མ་གཏོགས། དེ་ནི་རྩ་ནས་གོ་མ་མྱོང་པ་གི་འདི་ཚོ་ཐམས་ཅད་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཤེར་ཕྱིན་ངེས་རྟོགས་རྒྱན་ལ་སོགས་པ་དེ་ཚོ་ཐམས་ཅད་གནས་སྐབས་ན་ད་མཁྲེགས་ཤོས་གཅིག་གི་བརྗོད་བྱ་དེ་བྱང་ཆུབ་ཀྱི་སེམས་དང་སེམས་བསྐྱེད་འདི་ཚོ་ཐམས་ཅད་སྐོར་བརྩི་གི་ཡོད་རེད་མ་གཏོགས། ལས་སླ་པོ་ཅིག་བཤད་ཆོག་ཆོག་ཅིག་མ་རེད། དེ་ལ་དམིགས་བསལ་གྱི་སྦྱོང་བ་ཅིག་ཡོད་ན། བཤད་ན་དམིགས་བསལ་གྱི་མྱོང་བ་ཅིག་དང་། དེ་ནི་གོ་རྒྱུ་ཡོད་པ་ཅིག་རེད། དམིགས་བསལ་གྱི་སློབ་སྦྱོང་ཅིག་བྱེད་མ་མྱོང་བའི་མི་ཅིག་གིས་ད་ཅི་ཞེ་སྡང་དཔག་སྡང་ཙམ་ཅིག་རེད་མ་གཏོགས། གྱུར་པའི་གི་ཞེ་དྲག་གི་དམིགས་བསལ་གྱི་སེམས་རྒྱུད་ལ་བྲོ་བ་འདྲ་པོ་དང་དམིགས་བསལ་གྱི་མྱོང་བ་ཅིག་ཐོབ་དགོས་ཟེར་ན་དཀའ་མོ་འདྲ་ཅིག་རེད། དེ་ཡིན་དུས་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་ད་ལྟ་སྤྱོད་འཇུག་གི་གནས་སྐབས་ན། དེ་ནི་སྤྱོད་འཇུག་སྤྱོད་འཇུག་ཟེར་འདི་ད་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མ་ཤེས་པ་ཤེས་པ་བྱེད་པའི་ཆེད་དུ་ལ་ཐབས་ལེའུ་རྣམ་པ་གསུམ། ཤེས་པ་མི་ཉམས་པ་བྱེད་པའི་གི་ཐབས་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་འཕེལ་བ་བྱེད་པའི་གི་ཐབས་ལེའུ་གསུམ་གྱི་གསུམ་གསུམ་དགུ། དེ་དག་ཐམས་ཅད་ཡོངས་སུ་སྨིན་ཟིན་པའི་གི་དགེ་རྩ་གཞན་དག་ནི་བསྔོ་བའི་ལེའུ་དེ་ལེའུ་10་ཟེར་ནས་བཤད་དགོས་པ་དེ་ཐམས་ཅད་ཚང་བའི་གི་བརྗོད་བྱ་མཐར་གཏུགས་ན། དེ་ནི་ད་ལྟ་ཀུན་ཐེག་ཆེན་སེམས་བསྐྱེད་ཟེར་འདོད་ཀྱི་འདི་རང་རེད། བྱང་ཆུབ་སེམས་བསྐྱེད་ཟེར་འདོད་དུ་བྱང་ཆུབ་ཀྱི་སེམས་ཟེར་འདོད་འདི་རང་རེད། བརྗོད་བྱ་སྤྱོད་འཇུག་ལེའུ་17་གྱི་བརྗོད་བྱ་མཐར་གཏུགས་ས་དེ་འདི་གཅིག་པུ་རེད། འདི་དོན་དུ་བཤད་དགོས་པ་དང་འདི་ལས་འཕྲོས་དགོས་པ་ཤ་སྟག་རེད། དེ་ཡིན་དུས་དེ་ནི་ད་སྤྱོད་འཇུག་གི་བརྗོད་བྱ། བརྗོད་བྱ་བཅོ་དགོས་པའི་སྤྱོད་འཇུག་གི་བརྗོད་བྱ་བཅོ་དགོས་པའི་ལེའུ་17་ཅིག་གི་གཞུང་དེ་གི་བརྗོད་བྱ་བཅོ་བའི་དོན་ཐམས་ཅད་ཚུར་བསྡུས་ན་ཡང་སྨོན་འཇུག་གི་སེམས་བསྐྱེད་གཉིས་ཀྱི་ནང་བསྡུ་ཐུབ་ཀྱི་ཡོད་ཚུལ་དང་། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ནང་ལ་བསྡུ་ཐུབ་ཚུལ་ཡོད་ཚུལ་སོགས་ནི་འོ་ད་དེ་འདྲ་ཞིག་མཁས་པ་ཐམས་ཅད་ཀྱིས་གསུང་དགོས་རྒྱུ་ཅིག་དེ་ཡིན་དུས། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དམིགས་བསལ་གྱི་བརྗོད་བྱ་དེ་མགོ་ངོ་བོ་མདོ་སྟེ་རང་གིས་རྒྱས་པར་བཤད་དེ་འདྲའི་བཤད་འོང་དུས་འདི་འདྲའི་གསུངས་འདུག་གསུངས་རེད། དེ་ཡང་སྤྱོད་འཇུག་ལས། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་བཞིན་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་གསུངས་གསུངས་འདུག་དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་དེ་ག་འདྲ་ཅན་གྱི་ཟེར་གྱི་རེད་ཟེར་ན། དཔེར་ན་སོགས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེ་ཅིག་བཞག་པ་རེད། དཔེར་ན་ཡུལ་རྒྱ་གར་རྡོ་རྗེ་གདན་ལ་འགྲོ་འདོད་པ་ལྟ་བུ་དང་། ཡང་ན་ཡུལ་ལྷ་སའི་གླིང་དུ་ལ་འགྲོ་འདོད་པ་ལྟ་བུ་ཅན་ཅིག་དེ་ནི་འགྲོ་འདོད་ཅིག་གི་སེམས་ལྟ་བུ་ཅིག་ཡོད་རེད་བ་གསུངས་རེད། མགྲོན་པོ་དེ་འགྲོ་ས་བྱེད་པའི་གི་འགྲོ་མཁན་གྱི་མི་གཅིག་ད་ལྟའི་གནས་ས་ནས་གནས་གཞན་ཅིག་ལ་དཔེར་ན་རྒྱ་གར་རྡོ་རྗེ་གདན་གྱི་གནས་དང་། ལྷ་སའི་གླིང་ལྟ་བུ་ཅིག་ནས་དེ་ནི་འགྲོ་འདོད་པ་ལྟ་བུ་ཅན་གྱི་དེ་འདྲའི་མགྲོན་པོ་ཅིག་ལ་མཚོན་ན། དེ་མགྲོན་པོ་དེ་གི་དང་པོ་འགྲོ་འདོད་ཀྱི་བསམ་པ་ལྟ་བུ་དེ་ལ་དེ་ནི་སྨོན་པ་ཟེར་འགྲོ་གི། འགྲོ་འདོད་པ་དང་སྨོན་པ་ཟེར་རྒྱུ་དོན་དག་གཅིག་པ་རེད། འགྲོ་འདོད་ཡོད་དགོས་པ་ལྟ་བུ་དེ། འོ་དེ་ནང་བཞིན་ཅན་ཅིག་གི་དེ་ནས་དངོས་སུ་འགྲོ་དགོས་རྒྱུ་ཅན་གྱི་ཡོད་རེད་བ། ད་རྒྱ་གར་རྡོ་རྗེ་གདན་འགྲོ་གི་ནི་ཁྱོད་གནམ་གྲུ་ནང་ལ་འཕུར་བཞིན་པ་ཡིན་ཀྱང་འདྲ། ག་རི་ནང་ལ་འཛུལ་བཞིན་པ་ཡིན་ཀྱང་འདྲ། འོ་ཡ་ད་གོམ་པ་རྐྱང་རྐྱང་བརྒྱབ་ནས་ཅིག་རྐང་པ་བཙུགས་ནས་རྐང་རྒྱུག་བྱས་ནས་རྒྱུག་གི་ཡོད་ཀྱང་འདྲ། ད་སྣ་ཚོགས་ཀྱི་སྒོ་ནས་འགྲོ་ད་འགྲོ་ཐབས་ཡོད་རེད། དེ་འགྲོ་ཐབས་གང་ལ་བརྟེན་ཀྱང་འགྲོ་བ་དངོས་ཀྱི་ད་འབད་རྩོལ་རྩོལ་སྒྲུབ་བྱ་བ་དེ་འགྲོ་བའི་གི་ལས་ཀྱི་རྩོལ་སྒྲུབ་བྱ་བ་དངོས་སུ་བྱེད་བཞིན་པ་དེ་ལ། དེ་ནི་འཇུག་པ་སེམས་བསྐྱེད་ཟེར་ཏེ་ད་འགྲོ་བ་ལ་དངོས་སུ་འཇུག་དགོས་རྒྱུ་ཅན་དེ། བྱ་བ་ལག་ལེན་བཏང་ནས་དངོས་སུ་འགྲོ་བ་ལ་འཇུག་དགོས་རྒྱུ་ཅན་དེ་ལ་འཇུག་པ་སེམས་བསྐྱེད་ཟེར་འདུག་རྒྱུ་དེ་རེད། དེའི་ནང་བཞིན་ཅིག་གི་ད་ང་ཚོ་ད་ལྟ་མཐའ་ཡས་པའི་སེམས་བསྐྱེད་ཐམས་ཅད་དེ་ཐེག་ཆེན་བྱང་ཆུབ་ཀྱི་སེམས་བསྐྱེད་འདི་ཚོ་ཉམས་སུ་ལེན་ཨེ་ཤེས་མི་ཤེས་འདྲ་བལྟ་བསྡད་མཁན་གྱི་བྱང་ཆུབ་སེམས་ཤེས་མཁན་གྱི་གང་ཟག་དེ། དེ་ཡུལ་ག་ཤེད་དུ་ཡུལ་གཞན་ཅིག་ལ་འགྲོ་མཁན་གྱི་མགྲོན་པོ་དེ་དེ་རེད། ད་སེམས་བསྐྱེད་རྒྱུད་ལྡན་ཅན་གྱི་གང་ཟག་དེ། དེ་འགྲོ་ས་ཞེས་པའི་ཡུལ་མཐར་ཐུག་དཔེར་ན་རྒྱ་གར་རྡོ་རྗེ་གདན་ཡང་ན་ལྷ་ས་གི་ཡུལ་དབུས་ལྟ་བུ་དེ་འདྲའི་ཅན་གྱི་འགྲོ་ས་གི་ཡུལ་ཅིག་ཡོད་རེད་བ། དེ་ལྟ་བུ་དེ་གང་རེད་ཟེར་ན་སངས་རྒྱས་ཀྱི་ས་ལ་འགྲོ་འདོད་པ་དེ་རེད། སེམས་བསྐྱེད་ཐམས་ཅད་སངས་རྒྱས་ཀྱི་ས་ལ་འགྲོ་འདོད་པ། སེམས་བསྐྱེད་ཐམས་ཅད་ཀྱི་ཆེད་དུ་ལ་རང་ཉིད་འགྲོ་འདོད་པ། སངས་རྒྱས་ཀྱི་ས་ལ་འགྲོ་འདོད་ས་ཟེར་འདོད་ཀྱི་དེ་རེད། འོ་དེ་འགྲོ་འདོད་པའི་གི་སེམས་བསྐྱེད་དེ། སེམས་བསྐྱེད་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་འདོད་ཀྱི་སྨོན་པ་དང་། སེམས་བསྐྱེད་ཐམས་ཅད་སངས་རྒྱས་ས་ལ་བཀོད་པའི་ཆེད་དུ་རང་ཉིད་སངས་རྒྱས་པར་འདོད་པའི་དཔེར་ན་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་འདོད་དེ་ལ་ད་འདོད་འདུག་རྒྱུ་ཅན་དུ་དེ་ལ། འགྲོ་བ་འདོད་ན་སླེབས་ཐུབ་ན་འགྲོ་ཐབས་བྱེད་ཐུབ་ན་ཅི་མ་རུང་སྙམ་པ་ལྟ་བུ་དེའི་སྟེང་ལ་བརྩོན་འགྲུས་ཀྱི་ཕྱིན་དེ་ལ་དེ་ནི་སྨོན་པ་སེམས་བསྐྱེད་ཟེར་ནས་འོ་ད་དང་པོ་གི་སེམས་བསྐྱེད་དེ་དེ་ལ་བཤད་ཀྱི་ཡོད་རེད། དེ་དངོས་སུ་འགྲོ་བཞག་རྒྱུ་ཅིག་ད་སངས་རྒྱས་ཀྱི་ས་བར་དུ་ཡར་འགྲོ་བ་ཞེས་པ་ལ་གཞི་ལྟ་བ་ག་རེ་ཟེར་དགོས་རེད། ཚེ་ལམ་སྒོམ་པས་སྒྲུབ། གྲོགས་སྤྱོད་པས་ཡོངས་སུ་བཅིངས་ཏེ། རྒྱུ་ལྟ་བ་ཡོངས་སུ་ཚེ། འོ་རྐྱེན་ཏིང་ངེ་འཛིན་ཡང་སྒོམ། རྒྱུ་རྐྱེན་གཉིས་ཚང་བའི་སྟོབས་ཀྱི་སྒོ་ནས་གྲོགས་སྤྱོད་པས་ཡོངས་སུ་ལུས་ངག་ཡིད་གསུམ་གྱི་སྒོ་ནས་རྒྱུན་ཆད་མེད་པར་སངས་རྒྱས་ཀྱི་སར་སླེབས་མ་སོང་བར་དུ་དེ་ནི་སྐྱོང་འདོད་ལྟ་བུ་སྐྱོང་། དངོས་སུ་ད་འགྲོ་བྱ་འགྲོ་བྱེད་འགྲོ་བའི་ཚུལ། ཕ་རོལ་ཏུ་ཕྱིན་པ་དྲུག་བསླབ་ཀྱི་ཡོད་རེད། དགེ་བ་10་སྒྲུབ་ཀྱི་ཡོད་རེད། མི་དགེ་10་དངོས་སུ་སྤོང་གི་ཡོད་རེད། གང་ཡིན་ཟེར་ན་དེ་སྤོང་ཚད་ཐམས་ཅད་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་དངོས་སུ་འགྲོ་བཞིན་པའི་གི་ལས་ཀྱི་བྱ་བ་ལ་འཇུག་འགྲོ་རྒྱུ་ཅིག་སྐབས་དེ་དུས་ཀྱི་སེམས་བསྐྱེད་དེ་ཚོ་ཐམས་ཅད་ལ་ད་དེ་འཇུག་པ་སེམས་བསྐྱེད་ཟེར་ནས་དཔེར་ན་དེ་འདྲས་ཟེར་གྱི་རེད་གསུངས་རེད། ད་རྒྱ་གར་རྡོ་རྗེ་གདན་ལྷ་ས་ལྟ་བུ་ལ་དངོས་སུ་འགྲོ་བཞག་པ་ལྟ་བུ་དེ་ལ་འགྲོ་བ་ལ་འཇུག་པ་དངོས་ཀྱི་བྱས་ནས་འགྲོ་འདོད་པ་ལྟ་བུ་དེ་ལ་སྨོན་པ་ཟེར་ནས་སྨོན་པ་དང་འཇུག་པ་གཉིས་ཀྱི་དེ་ནི་སེམས་བསྐྱེད་དེར་ཁྱད་པར་དེ་འདྲས་ཀྱི་སྒོ་ནས་དེ་ནི་ཤེས་དགོས་ཀྱི་རེད་གསུངས་ནས། དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་འདུག་གསུངས་རེད། དཔེར་ན་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་དུས་ཀྱང་འགྲོ་བ་འདོད་འདུག་པའི་འགྲོ་འདོད་ཡོད་དགོས་པའི་ཆ་ནས་སྨོན་པ་སེམས་བསྐྱེད་དང་དངོས་སུ་འགྲོ་འདོད་ཡོད་པའི་དོན་ལ། ལས་ལག་ལེན་གྱི་ཐོག་ནས་དངོས་སུ་འགྲོ་རྒྱག་རྒྱུ་ཅན་དེ་ལ། དེ་ནི་འཇུག་པ་སེམས་བསྐྱེད་ཟེར་གྱི་རེད་གསུངས། བྱེ་བྲག་ཇི་ལྟར་ཤེས་པ་དཔེ་ཇི་ལྟ་བ་དེ་བཞིན་དུ་དེ་མཁས་པ་ཐམས་ཅད་ཀྱིས་ད། སྐུ་ཐང་ཡ་གར་ཟེར་གི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་དེ་བཞིན་དུ་དེ་ཤེས་པ་བྱེད་དགོས་ཀྱི་རེད་གསུངས་ནས་རྒྱལ་སྲས་ཆེན་པོས་དེ་འདྲས་གསུངས་འདུག་གསུངས་རེད། ད་དེ་ལྟ་བུ་ཅིག་ང་རང་ཚོ་གི་གླེང་སྟེགས་འདི་ཐོག་གི་ཡོད་པའི་ཕོ་མོ་ཐམས་ཅད་ཀྱིས་ཤེས་པ་བྱུང་ན་ཡང་དེ་ཧ་ལམ་ད་སྨོན་འཇུག་གཉིས་ཀྱི་སེམས་བསྐྱེད་དེ་གི་གོ་དོན་འདྲ་བོ་ངོས་ཟིན་པ་འོ་དེ་འདྲས་ཅིག་རེད་ཞེས་གསུངས་གསུངས་རེད། ད་ཡང་ཨ་བུ་དཔལ་སྤྲུལ་ཚང་འདི་ནས་མི་འགྲེལ་བཤད་རྒྱག་གི་འདུག་དཔེར་ན། ཉི་མ་ལྷ་ས་ལྟ་བུ་ཞིག་ལ་འགྲོ་བ་ལྟ་བུ་མགྲོན་པོ་གི་གང་ཟག་ཅིག་འགྲོ་ས་གི་ཡུལ་ལྷ་ས་ལྟ་བུ་འགྲོ་དགོས་ཀྱི་ཡོད་ན། དང་པོ་ང་ལྷ་ས་གཅིག་འགྲོ་སྙམ་པ་ལྟ་བུ་དེ་ལ་སྨོན་པ་སེམས་བསྐྱེད་རེད། ད་དེ་བྱང་ཆུབ་སེམས་དཔའ་དང་པོ་བྱང་ཆུབ་སེམས་བསྐྱེད་རྒྱུད་ལ་ལྡན་ལྡན་པའི་དེ་གི་ང་སངས་རྒྱས་ཀྱི་ས་ལ་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་ས་ལ་འགྲོ་བསམ་པ་ལྟ་བུ་རྒྱལ་པོ་ལྟ་བུ་སེམས་བསྐྱེད། ཡང་ན་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་གཅིག་ཏུ་སངས་རྒྱས་ཀྱི་ས་ལ་འགྲོ་བསམ་པ་ལྟ་བུ་གཉིས་པའང་གྲུབ་པ་ལྟ་བུའི་སེམས་བསྐྱེད། ཡང་ན་དང་པོ་ང་རང་མ་ཟིན་པའི་སྔོན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་བཀོད་བསམ་པ་ལྟ་བུ་ཅན་གྱི་ཡོད་སོང་ན་དཔེ་མེད་པ་རྫི་བོ་ལྟ་བུའི་གི་སེམས་བསྐྱེད། འོ་ད་དེ་འདྲའི་མདོར་ན་ཅིག་སྨོན་པ་སེམས་བསྐྱེད་ཟེར་རྒྱུ་ཅན་དེ་དེ་འདྲ་ཅིག་ལ་ཟེར་གྱི་རེད་གསུངས་རེད། བཀོད་འདོད་དང་འགྲོ་འདོད་ཡོད་དགོས་པ་ཅན་ཅིག་ལ། དང་པོ་ངས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱ་སྙམ་པ་ནི་འགྲོ་བ་འདོད་པ་ལྟ་བུ་དེ་ལ་སྨོན་པ་སེམས་བསྐྱེད་ཟེར་གྱི་འདུག་གསུངས་པ་རེད། དེ་ནི་ལྷ་ས་ལ་འགྲོ་བ་དངོས་ཀྱིས་ནི་གྲོགས་ཆས་དང་རྟ་ཁལ་དང་ལ་སོགས་པའི་གི་རྟ་རྒན་བྱས་ནས་དེ་དངོས་སུ་ལམ་དུ་ཞུགས་ཏེ་འགྲོ་བ་ལྟར་གསུངས་རེད། དེ་ནི་ལྷ་ས་ལ་དངོས་སུ་འགྲོ་བ་ཞེས་པ་ལ་ད་རྒྱུ་ག་རེ་དགོས་འདུག་འོ་ད་རྒྱུ་དེ་ག་འདྲ་བྱེད་དགོས་ཀྱི་འདུག་པས། འགྲོ་ཚུལ་དེ་འོ་གནམ་གྲུ་ནང་ལ་འགྲོ་དགོས་ཀྱི་འདུག་པས། འོ་རྐང་རྒྱུག་བྱས་ནས་འགྲོ་དགོས་ཀྱི་འདུག་པས། འོ་ཟ་རྒྱུ་གོན་རྒྱུ་ལ་སོགས་པ་རྟ་དང་ཁལ་ལ་སོགས་པ་ལ་སྐད་སོ་སོ་རྐང་རྒྱུག་བྱས་ག་འདྲ་འགྲོ་དགོས་ཀྱི་འདུག་ད་དེ་སོགས་ཐམས་ཅད་ཀྱི་ཆ་རྐྱེན་དངོས་སུ་བསྒྲིགས་ནས། འགྲོ་བ་ཞེས་པའི་གི་མཐུན་རྐྱེན་འགྲོ་སྟངས་ཚང་མ་ཆ་རྐྱེན་འཛོམས་ཚར་དུས། ད་འགྲོ་བའི་ལས་ལ་དངོས་སུ་ཞུགས་ཚར་ནས་ཆས་ཚར་རེད། ཕར་ལམ་ཁ་ལ་ཡིན་ན་སངས་རྒྱས་ཀྱི་ལྷ་ས་གི་ས་ལྷ་ས་གནས་ལྷ་ས་སླེབས་མ་ཚར་ན་ཡང་ལྷ་ས་ལ་འགྲོ་ཚར་རེད། མི་ནས་ཡང་ཆོད་ཚར་རེད། འོ་ད་དེ་འདྲའི་ལྟ་བུ་ཅན་གྱི་གི་རྒྱུ་གི་ལྟ་བ། སངས་རྒྱས་ཐོབ་པ་ཞེས་པའི་གི་རྒྱུ་ལྟ་བ། རྐྱེན་སྒོམ་པ། གྲོགས་སྤྱོད་པ་དང་བཅས་པས་ཡོངས་སུ་བཅིངས་ནས་དེ་མི་དགེ་10་པོ་དངོས་སུ་སྤང་གང་ཐུབ་བྱེད། དགེ་བ་10་པོ་སྒྲུབ་གང་ཐུབ་བྱེད་འདུག་རྒྱུ་ཐམས་ཅད་ཚང་མ་དེ་ལག་བསྟར་ལ་འཇུག་ཚར་བ་ཅན་དེ་དེ་ག་ཅི། དེ་ནི་སེམས་བསྐྱེད་དེ་ལ་ཐེག་ཆེན་སེམས་བསྐྱེད་དེ་ལ་ད་འཇུག་པ་སེམས་བསྐྱེད་ཟེར་གྱི་རེད་གསུངས་རེད། ཞོར་དུ་འགྲོ་བ་ལྟར་དུ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དེ་ནི་སྦྱིན་པ་དངོས་སུ་གཏོང་། རང་གི་གང་ཐུབ་ཐུབ་ཀྱི་ཚུལ་ཁྲིམས་ཡོངས་སུ་བསྲུང་། བཟོད་པ་ཡང་སྒོམ། བརྩོན་འགྲུས་ཡང་བརྩམ། བསམ་གཏན་ལ་མཉམ་པ་ཡོངས་སུ་བཞག་ཤེས་རབ་ལ་བློ་ཡོངས་སུ་སྦྱངས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཐའ་ཡོངས་སུ་ཕྱིན་པ་བྱེད་འདུག་རྒྱུ་ཚོ་ཕ་རོལ་ཏུ་ཕྱིན་པ་10་དང་དྲུག་ལ་སོགས་པ་དངོས་སུ་དེ་ནི་ལག་ལེན་བསྟར་འདུག་རྒྱུ་ཕྱིན་དེ་སོགས་ཐམས་ཅད་ལག་བསྟར་བྱེད་དགོས་རྒྱུ་ཕྱིན་དེ་རྣམས་ཐམས་ཅད་སྐབས་སུ། དེ་ཐེག་ཆེན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་འདོད་དང་སེམས་ཅན་ཀུན་གྱི་དོན་དུ་རང་ཉིད་སངས་རྒྱས་ཐོབ་འདོད་ལ་སོགས་པ་གང་ཡོད་པ་ཐམས་ཅད་དེ་ལ་དེ་ནི་ལག་བསྟར་དངོས་སུ་འཇུག་བཞིན་པའི་སྐབས་ཀྱི་སེམས་བསྐྱེད་ཡིན་དུས་ད་དེ་ལ་འཇུག་པ་དངོས་ཀྱི་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་གྱི་རེད་གསུངས། ཕ་རོལ་ཏུ་ཕྱིན་པ་དྲུག་ལ་དངོས་སུ་སློབ་པ་ནི་འགྲོ་བ་དངོས་ལྟ་བུ་འདི་ནི་འཇུག་པ་སེམས་བསྐྱེད་ཡིན་གསུངས་རེད། དེ་ལྟ་བུའི་སྨོན་པ་དང་འཇུག་པའི་གི་སེམས་བསྐྱེད་དེ་གཉིས་ཀ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་ཞིང་གསུངས་ཏེ། ད་དཔལ་སྤྲུལ་ཚང་གི་གསུང་དུས་ཙམ་ནས་སྤྱིར་བཏང་ད་འདི་གོང་ནས་བཤད་དགོས་ཀྱི་ཅན་ག་རེ་གསུངས་སོང་། གཞི་ཀུན་རྫོབ་སེམས་བསྐྱེད་ཁོ་རང་ལ་དབྱེ་ན་སྨོན་འཇུག་གཉིས་ཡོད་གསུངས་པ་རེད། ཚུར་བསྡུ་ན་ཡང་དེ་ནི་སྨོན་འཇུག་གཉིས་ཀྱིས་བསྡུས་དགོས་པའི་སེམས་བསྐྱེད་ཐམས་ཅད་ཀུན་རྫོབ་སེམས་བསྐྱེད་ཡིན་གསུངས། ད་དཔལ་སྤྲུལ་ཚང་གིས་དེ་འདྲའི་གསུངས་པ་ཡིན་གསུངས་པ་རེད་མ་གཏོགས་ཡིན་པས་ཁྱབ་གསུངས་པ་མ་རེད། གལ་སྲིད་ཁྱབ་སོང་ན་དེ་ནི་གཞུང་རིགས་མང་པོ་ཅིག་དང་འགལ་ཡོང་གི་རེད། ད་དེ་དཀའ་ངལ་མང་པོ་ཅིག་ཡོད་རེད། དཔལ་སྤྲུལ་ཚང་གིས་འདི་འདྲའི་ཚིག་རྡུང་རྡུང་ཅིག་འདི་འདྲའི་གསུངས་འདུག་ཟེར་ནས་ཕལ་ཆེར་ཁྱབ་ཟེར་གི་ཡོད་ས་རེད་ཟེར་ནས། དེ་འདྲ་ཁྱབ་ཟེར་གི་ཡོད་ན་དཔལ་སྤྲུལ་ཚང་དང་ཅིག་རྒྱལ་དབང་ཀློང་ཆེན་རབ་འབྱམས་པ་རེད། མཁས་པ་ད་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་བཤད་སྲོལ་དང་དཔལ་མཐུན་གྱི་མི་འདུག་འགྲིག་གི་མི་འདུག་འོ་དཔལ་སྤྲུལ་རིན་པོ་ཆེ་གི་ད་རུང་གཞུང་ཚུགས་ཐམས་ཅད་དང་འགལ་གི་འདུག་ལུང་འདི་རིགས་པ་འདི་དང་འགལ་གི་འདུག་ཟེར་མཁན་དེ་འདྲ་ཟེར་མཁན་ཡང་ཡོད་རེད། བསམ་མཁན་ཡང་ཡོད་རེད་དེ། ད་དཔལ་སྤྲུལ་ཚང་གིས་འདི་ནས་ཕར་སྨོན་འཇུག་གིས་བསྡུས་པའི་སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་གསུངས་པ་རེད་མ་གཏོགས་ཡིན་པས་ཁྱབ་གསུངས་པ་མ་རེད། གལ་ཏེ་ཁྱབ་ཟེར་ན་100%། འོ་དེ་ནི་གཞུང་རིགས་དང་འགལ་ཡོང་གི་ཡོད་རེད། སྨོན་འཇུག་གི་སེམས་བསྐྱེད་རྒྱུ་མཚན་གང་ཡིན་ཟེར་ན། སྨོན་འཇུག་གི་སེམས་བསྐྱེད་གང་ཡང་མིན་པ་ཅན་གྱི་སེམས་བསྐྱེད་ཀྱི་རྩ་ནས་མི་སྲིད་པ་རེད། སྨོན་འཇུག་གཉིས་ཀྱི་ནང་སེམས་བསྐྱེད་ཐམས་ཅད་བསྡུ་ཐུབ་ཀྱི་ཡོད་རེད། ངོ་བོའི་སྒོ་ནས་བསྡུ་ན། དོན་དམ་སེམས་བསྐྱེད་དེ་ད་ལྟ་སྨོན་འཇུག་གཉིས་ཀྱི་ནང་མ་བསྡུས་ཟེར་ལབ་ན། ས་10་ལ་གནས་པའི་འཕགས་པ་ཐམས་ཅད་ཀྱི་མཉམ་གཞག་གི་མཁྱེན་པའི་ཡེ་ཤེས་ལ་གནས་བཞིན་པའི་སྐབས་ཀྱི་ཏིང་ངེ་འཛིན་ལ་སོགས་པ་དང་ཟག་མེད་ཀྱི་མཁྱེན་པ། ད་ཏིག་དོན་དམ་སེམས་བསྐྱེད་ཟེར་འདུག་ཅིག་མཉམ་གཞག་གིས་བསྡུས་བཞག་པའི་མཁྱེན་ཆ་དེ་སོགས་ཐམས་ཅད་དེ་ནི་དོན་དམ་སེམས་བསྐྱེད་རེད། ཐ་སྙད་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ནང་ནས་དོན་དམ་སེམས་བསྐྱེད་ཀྱི་མཚན་གཞི་དེ་རེད་མ་གཏོགས་དེ་ལས་གཞན་པ་དགག་རྒྱུ་མི་རྙེད་པ་རེད། སུ་གཅིག་ལ་ཡང་། དེ་ཡང་འཇུག་པ་སེམས་བསྐྱེད་དངོས་སུ་མེད་ཟེར་ལབ་ན། དེ་ནི་གཞུང་རིགས་ཐམས་ཅད་དང་འགལ་འགྲོ་གི་རེད། ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ནི་འཕགས་པའི་གི་མཉམ་པ་ལ་བཞག་བཞིན་པའི་བཞག་དགོས་པའི་རྒྱུ་མཚན་ག་རེ་རེད། བཞག་དགོས་པའི་རྒྱུ་མཚན་དེ་དངོས་སུ་སངས་རྒྱས་ཀྱི་ས་ལ་འགྲོ་འདུག་གི་ཡོད་རེད་དེ། འགྲོ་བའི་གི་བྱ་བ་དེ་རེད། སྐབས་དེ་དུས་ཀྱི་འགྲོ་འདོད་ཀྱི་རྟོག་པ་དེ་དག་ད་ལྟ་ང་རང་ཚོ་གི་བློ་རྟོག་པས་བསྡུས་དགོས་པའི་ཀུན་རྫོབ་ཀྱིས་བསྡུས་དགོས་པའི་གི་འགྲོ་འདོད་ཀྱི་རྟོག་པ་དེ་དག་ཡོད་མ་རེད། རྟོག་པ་ཐམས་ཅད་དབྱིངས་སུ་འགགས་ཏེ་རྟོག་མེད་མི་རྟོག་པའི་སྟེང་དུ་ལ་རྩེ་གཅིག་ཏུ་བཞག་གི་རྟོག་པས་བསྡུས་དགོས་པའི་གི་འགྲོ་འདོད་ཀྱི་སེམས་དེ་དག་ཡོད་མ་རེད་དེ། མདོར་ན་དེ་འགྲོ་འདོད་ཀྱི་སེམས་ཀྱི་འདི་སྨོན་པ་དེ་གིས་ཡོངས་སུ་འཕངས་བཞག་པའི་གི་བྱ་བའི་གི་ལས་དངོས་དེ་སངས་རྒྱས་ཀྱི་ས་ལ་འགྲོ་བྱེད་སྤྱོད་པའི་རྒྱུ་ངོ་མ་ཏིང་ངེ་འཛིན་ལ་དེ་འཇུག་བཞིན་པའང་དེར་ཚོགས་བསགས་བཞིན་པ་སྒྲིབ་པ་སྦྱོང་བཞིན་པའོ་དེ་རེད། དེ་ད་གིན་གོང་ནང་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་བསམ་གཏན་ལ་མཉམ་པར་བཞག་གསུངས་སོང་ང་། བསམ་གཏན་ལ་མཉམ་པར་བཞག་ཟེར་མཁན་དེ་ཡང་དེ་སྨོན་པ་སེམས་བསྐྱེད་ཡིན་ཟེར་དཔལ་སྤྲུལ་གསུངས་སོང་ང་། དེ་བསམ་གཏན་ལ་མཉམ་པར་བཞག་དགོས་པ་ས་10། ས་10་གིས་བསྡུས་པའི་འཕགས་པ་ཐམས་ཅད་ཀྱིས་མཉམ་པར་བཞག་དགོས་པའི་བསམ་གཏན་སྒོམ་པ་དེ་དངོས་པོ་དེ་སྨོན་པ་སེམས་བསྐྱེད་དེ་ག་རང་རེད། དེ་དོན་དམ་སེམས་བསྐྱེད་རེད་མ་གཏོགས་ཀུན་རྫོབ་སེམས་བསྐྱེད་རྩ་ནས་མ་རེད། དེ་བཞིན་དུ་རྩ་ནས་སྨོན་འཇུག་གིས་བསྡུས་པའི་སེམས་བསྐྱེད་ཡིན་ནས་བཟུང་དེ་ལ་ཀུན་རྫོབ་སེམས་བསྐྱེད་ཡིན་པས་ཁྱབ་ཟེར་ནས་ཨ་བུ་དཔལ་སྤྲུལ་གྱིས་གསུང་གི་ཡོད་མ་རེད། གལ་ཏེ་དེ་གསུངས་ན་གཞུང་དང་འགལ་གི་རེད། འོ། དེ་འདྲའི་རེད། དེ་ཚོ་ཐམས་ཅད་ལ་ད་རྩོད་རྙོག་འདྲ་པོ་དང་རྟགས་གསལ་འདྲ་གཏོང་མཁན་ཡིན་ན། གཞུང་གི་གཞུང་བརྡ་ཕོད་མཁན་གྱི་མི་ཡིན་ན་དེ་ཚོ་ཐམས་ཅད་ཆ་མཐའ་བཅད་རྒྱུ་མང་པོ་ཡོད་རེད། འོ་དེ་འདྲའི་རེད། ད་ང་རང་ཚོ་འདིའི་ནང་ལོགས་ཀྱི་ཆ་མཐའ་མང་པོ་བཅད་ན་དགོས་པ་གྲུབ་འབྲས་སུ་གང་ཡང་མེད་པ་ཡིན་དུས་དོན་དག་དེ་འདྲའི་ཞིག་ནི་གསུང་གི་འདུག་འོ་སེམས་ཡིན་ཏེ་ཞེས་གསུངས་རེད། དེ་ཚོགས་སྦྱོར་གྱི་ལམ་དུ་དེ་ལྟ་བུའི་གི་སེམས་བསྐྱེད་ལ་བརྟེན་ནས་ནི་ཡུན་རིང་པོ་བློ་སྦྱོང་བའི་གི་མཐུ་ལས། དེ་ནི་མཐར་མཐོང་ལམ་དུ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་བཞིན་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་ནི་དོན་དམ་པའི་གི་སེམས་བསྐྱེད་ཡིན་གསུངས་ཏེ། ད་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་འདྲ་པོ་དང་མཚན་གཞི་འདྲ་པོ་དེ་བཞག་དགོས་ཟེར་ན། དཔེར་ན་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཡོངས་སུ་གི་སྒང་སྒང་གཉིས་ཀྱི་ནང་ནས་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་རྟོགས་པ་བཤད། ཚོགས་ལམ་པའི་གི་རྟོགས་པ་བརྗོད་བཤད་ཚར་གྱི་དེ་སྒང་སྒང་གཉིས་ཀྱི་རྒྱུ་ལྟ་བ་རྟེན་ཏིང་ངེ་འཛིན་གྲོགས་སྤྱོད་པ་གསུམ་གྱི་ཡོངས་སུ་ཡོངས་ནས་ཡོངས་སུ་ཤན་བསྟན་ཏེ། དེ་ནས་སྦྱོར་ལམ་གྱི་རྟོགས་པ་བཤད། སྦྱོར་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་གི་ཡན་ལག་བཞི་གི་ལམ་དེ་རིམ་པ་བཞིན་དུ་སྒང་སྒང་གཉིས་ཀྱི་མཐའ་རབ་ཏུ་ཕྱེ་ནས་མཐར་ཐུག་དེ་ནས་སྦྱོར་ལམ་དྲོད། ཆོས་མཆོག་གི་རྟོགས་པ་རང་རྒྱུད་དུ་ནི་འདི་དུ་ཆོས་མཆོག་རྟོགས་པ་དང་ས་གཅིག་གསུངས་པ་ནང་གི་ས་གཅིག་ཞེས་པའི་གི་ཆོས་མཆོག་ཚེ་འདི་ཉིད་པའི་གི་སྦྱོར་ལམ་ཆོས་མཆོག་གི་རྟོགས་པ་རང་རྒྱུད་ཤེས་སོང་ན་ས་དང་སེམས་རྟེན་ལུང་བསྟན་དེ་དེ་མ་དོར་བ་ལ་རང་རྒྱུད་ལ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་སྐྱེ་བས་ཁྱབ། འཕགས་ས་ཐོབ་པས་ཁྱབ། སྦྱོར་ལམ་ཆོས་མཆོག་གི་རྟོགས་པ་ཐོབ་ལ་མཐོང་ལམ་རང་རྒྱུད་ལ་མ་སྐྱེས་པའི་སྔོན་ནས་ཚེ་འཕོ་མཁན་གྱི་གང་ཟག་ཅིག་གཏན་ནས་མི་སྲིད་གསུང་དགོས་ཀྱི་ཆེ། འོ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ཚོགས་ལམ་པ་དེ་སྦྱོར་ལམ་ཡན་ལག་རྣམ་པ་བཞི་པོ་རིམ་པ་བཞིན་དུ་སྒང་སྒང་གཉིས་ཀྱི་རྟོགས་པ་རབ་ཏུ་མཐར་ཕྱིན། སྦྱོར་ལམ་ཆོས་མཆོག་གི་རྟོགས་པ་ཚེ་འདི་ཉིད་ཐོབ་སོང་ན་ཆོས་མ་ཤེས་པའི་སྔ་རོལ་ན། ཐེག་ཆེན་མཐོང་ལམ་གྱི་རྟོགས་པ་རང་རྒྱུད་སྐྱེས་ནས་འཕགས་པར་གྱུར་པས་ཁྱབ་ཟེར་རྒྱུ་ཅན། འོ་ད་དེ་དེ་སྤྱོད་འཇུག་དང་ས་བཅད་ཀྱིས་བསྡུ་དགོས་པའི་རྒྱུ་མཚན་དེ་ལུང་བསྟན་བཅད་ཀྱིས་བསྡུ་དགོས་པའི་རྒྱུ་མཚན་དེ་རེད། དེའི་ཐོག་ནས་དེ་ནི་ད་མཐོང་ལམ་གྱི་རྟོགས་པ་ཐོབ་འགྲོ་གི་རེད་གསུངས་རེད། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ཐོབ་ཚར་བ་དེ་ནས་བཟུང་སྟེ་ཆོས་ཉིད་དོན་དམ་བདེན་པ་དང་། ད་ད་གིན་གོང་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་སེམས་བསྐྱེད་ཟེར་འདུག་རྒྱུ་ཅིག་ཅན་དེ། ད་ཡུལ་གྱི་ལྡོག་པ་ནས་བཞག་དགོས་དུས་དོན་དམ་པར་ཡུལ་དུ་བྱེད་པའི་གི་སེམས་བསྐྱེད་ཅིག་ལ་དོན་དམ་སེམས་བསྐྱེད་ཟེར་དགོས་པ་ཡིན་དུས། དེ་ནི་དོན་དམ་པ་ཟེར་མཁན་དེ་ད་སྤྲོས་པ་ཀུན་དང་བྲལ་བའི་གི་གནས་ལུགས་མཐར་ཐུག་སྟོང་པ་ཉིད། འོ་ད་མདོ་ཤེར་ཕྱིན་པ་མན་ཆད་དུ་དབུ་མ་ཤེར་ཕྱིན་རྣམ་པ་གཉིས་ཀྱི་སྐབས་ནས་བཤད་དགོས་པའི་གི་སྤྲོས་པ་ཀུན་དང་བྲལ་བའི་གི་འགོག་པ་ཟེར་བཞག་རྒྱུ་ཅན་དེ། འགོག་པ་མཐར་ཐུག་ཏུ་དབྱིངས་དོན་དམ་ཟེར་འདུག་རྒྱུ་འདྲ་བོ་དེ་དབྱིངས་སྐྱེ་བ་མེད་པའི་གི་ཟེར་འདུག་རྒྱུ་ཅན་འོ་དེ་རེད། དེ་རྫོགས་པ་ཆེན་པོ་ལ་སོགས་པའི་ནང་རྒྱུད་སྡེ་གསུམ་གྱི་སྐབས་སུ་ནི་གཞི་འབྲས་དབྱེ་བ་མེད་པས་ན་ངོ་བོ་ཡེ་ནས་དེ་ནི་ཡེ་ཤེས་ཆོས་སྐུ་གི་རང་བཞིན་ཡིན་ཟེར་རྒྱུ་འདྲ་བོ་དང་ངོ་བོ་ཉིད་སྐུ་དེ་ག་རང་ཡིན་ཟེར་ནས་ངོ་བོ་དེའི་ཐོག་ལ་སྤྲད། ཐག་དེའི་ཐོག་ནས་བཅད་འདུག་རྒྱུ་ཅན་གྱི་འོ་གནས་ལུགས་མཐར་ཐུག་དེ་རེད། དེ་ཉིད་ད་ལྟ་མིག་གིས་གཟུགས་ལ་བལྟས་པ་ནང་བཞིན་དུ་དྲུག་པ་ཡིད་ཀྱི་ཤེས་པ་གི་གནས་ལུགས་མཐར་ཐུག་དེ་མངོན་སུམ་དུ་མིག་གིས་གཟུགས་ལ་ལྟ་བ་དང་། རྣ་བས་སྒྲ་ལ་འཛིན་པ་ལྟ་བུ་མངོན་སུམ་གྱི་ཚུལ་དུ་རྗེས་དཔག་གི་ཚུལ་དུ་བྱས་ནས་རྟགས་དང་གཏན་ཚིགས་རྒྱུ་མཚན་གཅིག་གི་སྒོ་ནས་དཔག་ནས་རྟོགས་འདུག་དགོས་པ་མ་ཡིན་པ་ཐད་ཀར་རྒྱུན་ཆད་དུ་རྟོགས་ཐུབ་པར་ཅན་གྱི་མངོན་སུམ་དུ་རྟོགས་འོང་བ་དེའི་ཚེ་ན། དེ་ནི་རང་རྒྱུད་ལ་འཕགས་ས་ཐོབ་པ་དང་རང་རྒྱུད་ཀྱི་མཐོང་སྤང་ཐམས་ཅད་སྤངས་ཟིན་པ་དང་མཐོང་ལམ་ཐོབ་ཟིན་པ་དང་རང་ཉིད་མཐོང་ལམ་འཕགས་པར་གྱུར་ཚར་བ་དང་བྱང་ཆུབ་སེམས་དཔའི་འཕགས་པར་གྱུར་ཚར་བ་དེ་སོགས་ཐམས་ཅད་དུས་གཅིག་དོན་གཅིག་མིང་གི་རྣམ་གྲངས་ལྡོག་པ་སོ་སོ་གི་ཆ་ནས་བཤད་རྒྱུ་མང་པོ་ཅིག་རེད་མ་གཏོགས་དོན་དག་རྡོག་རྡོག་བསྡུས་ན་གཅིག་པ་གཅིག་སེང་རེད། དེ་ལྟ་བུ་འདུ་བྱེད་ཅིག་གི་མངོན་སུམ། དེ་ནི་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་གང་ཡིན་པ་དེ་ལ། དེ་ནི་དེར་དོན་དམ་བདེན་པའི་དོན་དམ་སེམས་བསྐྱེད་ཟེར་རྒྱུ་ད་དོན་དམ་སེམས་བསྐྱེད་ཡིན་ན་དེ་ཡིན་པས་ཁྱབ་ཟེར་སྐད་ཆ་མ་རེད། དོན་དམ་སེམས་བསྐྱེད་ཐེངས་དང་པོ་བ་དེ་དེ་རེད། དེ་ནས་བཟུང་སྟེ་ས་གཉིས་པ་གི་སྒོམ་ལམ་ས་གཉིས་པ་ལ་གནས་པ་གསུམ་པ་ལ་གནས་པ་བཞི་པ་ལ་གནས་པ་དེ་ས་10་གིས་བསྡུས་པའི་མཉམ་བཞག་གི་མཁྱེན་པ་གང་ལྟར་ཀྱང་དོན་དམ་བདེན་པ་དབྱིངས་སྐྱེ་བ་མེད་པའི་གནས་ལུགས་དེ་ཡུལ་དུ་བྱེད་མཁན་གྱུར་པའི་ཡུལ་ཅན་གྱི་ཐེག་ཆེན་འཕགས་པའི་གི་ལམ་ཐམས་ཅད་ལ་དོན་དམ་སེམས་བསྐྱེད། དོན་དམ་པའི་སེམས་བསྐྱེད་ཟེར་འདུག་རྒྱུ་ཅན་དེ་རེད། དོན་དམ་སེམས་བསྐྱེད་རང་རྒྱུད་སྐྱེ་བ་དང་རང་ཉིད་འཕགས་པར་གྱུར་པ་མཐོང་སྤང་ཐམས་ཅད་སྤངས་ཟིན་པ་འཁོར་བ་ལས་ཐར་ཟིན་པ་འོ་དེ་སོགས་ཐམས་ཅད་དུས་གཅིག་དོན་གཅིག་རེད། འོ་དེ་འདྲའི་འགྲོ་རྒྱུ་ཅན་དེ་དེ་ལ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་གཞི་བཞག་ན་དེ་ཚོགས་རེད་གསུངས་པ་རེད། སེམས་བསྐྱེད་ཡིན། དོན་དམ་སེམས་བསྐྱེད་མཚན་ཉིད་པ་ནི་སྒོམ་སྟོབས་ཀྱིས་ཐོབ་དགོས་པས་ན་ཆོ་ག་ལ་མི་ལྟོས་གསུངས་པ་རེད། དེ་འདི་དོན་དམ་སེམས་བསྐྱེད་ཡིན་ནས་བཟུང་སྟེ་ད་སྒོམ་བྱུང་གི་ཤེས་པ་ཡིན་པས་ཁྱབ་སོང་། ད་དཔལ་སྤྲུལ་ཚང་གི་འདི་ནས་ཡང་འདི་ལ་ལྟ་ས་གཏོང་ས་མང་པོ་ཅིག་ཡོད་རུང་དཔལ་སྤྲུལ་ཚང་གི་དེ་ཚུལ་གྱི་གཞུང་རྒྱ་ཆེན་པོ་འདྲ་བོ་དེ་སོགས་ཐམས་ཅད་སྐབས་དེ་དུས་ད་གང་རིགས་ཀྱི་རྗེས་འདོང་འདོང་བྱས་པ་ཡིན་ནའང་ལྟ་ས་གཏོང་ས་དེ་སོགས་ཐམས་ཅད་ཚིག་འཁྲིད་ཀྱི་དོགས་པ་མ་མཛད་པ་ཡིན་ན་དེ་འདྲ་རེད་མ་གཏོགས་བཅུ་པའི་གི་ཐེག་ཆེན་སེམས་བསྐྱེད་དོན་དམ་སེམས་བསྐྱེད་ཡིན་ཀྱང་འདྲ། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ག་རེ་ཡིན་ན་ཐེག་ཆེན་སེམས་བསྐྱེད་ན་སྒོམ་བྱུང་གི་བློ་ཡིན་པས་ཁྱབ་རེད། སྒོམ་བྱུང་ལ་མ་བརྟེན་པ་ཅིག་གིས་ཐེག་ཆེན་སེམས་བསྐྱེད་ཟེར་བཞག་རྒྱུ་རྩ་ནས་ཡོད་མེད་པའི་རྒྱུ་མཚན་ག་རེ། ཐེག་ཆེན་སེམས་བསྐྱེད་ཡིན་ན་ཚོ་ཐེག་ཆེན་ལམ་རྒྱུད་ཀྱི་རྟོགས་པ་ཡིན་པས་ཁྱབ་རེད། ཐེག་ཆེན་ལམ་གྱི་ངོ་བོར་གྱུར་པའི་རྟོགས་པ་དེ་མ་ཡིན་པའི་གི་ཐེག་ཆེན་སེམས་བསྐྱེད་རྩ་ནས་མི་སྲིད་པས་ཁྱབ། ཐེག་ཆེན་ལམ་གྱི་ངོ་བོར་གྱུར་པའི་རྟོགས་པ་ཡིན་ན་སྒོམ་པ་ལ་བརྟེན་ནས་བྱུང་བའི་གི་སྒོམ་བྱུང་ཤེས་པ་ཡིན་པས་ཁྱབ་ཟེར་ནས་མཐའ་གཅིག་ཏུ་དེའི་སྟེང་དུ་ཐག་བཅད་དགོས་ཀྱི་རེད་མ་གཏོགས་བཅུ་པའི་གི་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་ཡིན་བསྡད་མཁན་ཆོ་ག་ལས་ཐོབ་བསྡད་མཁན་ཅིག་གི་སྒོམ་རྩ་ནས་མི་དགོས་པ་བཤད་བསྡད་རྒྱུ་ཅིག་དེ་བླ་མ་ཐམས་ཅད་ཀྱི་སྤང་བཤད་མང་པོ་ཅིག་དེང་སང་བཤད་མཁན་མང་པོ་ཅིག་བཤད་ཀྱི་འདུག་དེ་རྩ་བ་ཉིད་ནས་བཤད་རྒྱུ་མ་རེད། དེ་འདྲ་མ་རེད། ཆོ་ག་ལ་བརྟེན་ནས་ཐོབ་རྒྱག་རྒྱུ་དེ་ཐེག་ཆེན་སེམས་བསྐྱེད་ཀྱི་གདམས་པ་རེད་མ་གཏོགས་བཅུ་པའི་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་ཆོ་ག་ལས་ཐོབ་པ་ཙམ་གྱིས་ཚུགས་ཏེ་ད་རྟོགས་འགྲོ་དུས་མཉམ་ཨིནྡྲ་བོ་དྷི་གསུངས་པ་དང་གི་གཅིག་ཆོ་ག་གི་སྟེང་ནས་གདམས་པ་བླངས། གདམས་པ་བླངས་པ་ལས་ཐོབ་དགོས་པའི་གི་ཐེག་ཆེན་སེམས་བསྐྱེད་ཀྱི་གདམས་པ་དང་དེ་ངོ་བོ་གྱུར་ནས་ལམ་རྒྱུད་ཀྱི་རྟོགས་པ་རང་རྒྱུད་སྐྱེ་བ་དུས་མཉམ་གསུང་མཁན་འདྲ་ཡོད་སྲིད་ན་ནི་གང་ཞིག་ད་རྐྱེན་ཆོ་ག་གི་ལ་དེ་གདམས་ཆོག་གདམས་པ་ལེན་ཆོག་གི་ཆོ་ག་གི་རྐྱེན་བྱས་ནས་རང་རྒྱུད་ལ་གདམས་པ་ཐོབ་པ་དང་གདམས་པའི་ངོ་བོ་དེ་སེམས་བསྐྱེད་མཚན་ཉིད་པའི་ཐེག་ཆེན་ལམ་གྱི་རྟོགས་པ་རང་རྒྱུད་ལ་གསར་དུ་སྐྱེས་གསུང་གི་དེ་འདྲའི་ཅིག་ཡོད་སྲིད་རྒྱུ་རེད། ད་དེ་སྲིད་མཐའ་ཁེལ་ཨེ་ཡོང་། དཔེར་ན་རྟོགས་འགྲོ་དུས་མཉམ་ཨིནྡྲ་བོ་དྷི་ལྟ་བུ་ཅིག་ཡིན། དེ་འདྲའི་ཡོད་ན་ད་དེ་དམིགས་བསལ་རེད་མ་གཏོགས་བཅུ་པའི་གི་གཞན་ད་ཐེག་ཆེན་ལམ་རྒྱུད་ཀྱི་རྟོགས་པ་ཡིན་ནས་བཟུང་སྟེ་ཆོ་ག་ལ་ཐོག་ནས་བཤད་རྒྱུ་མེད་པ་བརྒྱ་ཆ་100་རེད། སྒོམ་བྱུང་ལ་བརྟེན་ནས་བཤད་པས་ཁྱབ་ཟེར་ནས་འགྲོ་དགོས་པ་དེ་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དགོངས་པ་འོ་དེ་རེད། ཐག་བཅད་རྒྱུ་དེ་རེད། ཐེག་ཆེན་ལམ་གྱི་ངོ་བོར་གྱུར་པའི་རྟོགས་པ་ཡིན་ནས་བཟུང་དེ་ལ་སྒོམ་པ་ལ་བརྟེན་ནས་བཤད་པས་ཁྱབ། ཐ་མ་ཐེག་ཆེན་ཚོགས་ལམ་ཆུང་གི་རྟོགས་པ་རང་རྒྱུད་སྐྱེ་དགོས་ན། དྲན་པ་ཉེ་བར་བཞག་པ་བཞི་ལ་སོགས་པའི་སྒོམ་པ་སྔོན་དུ་སོང་བ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་མ་གཏོགས། གཅིག་པུ་སྒོམ་རྩ་ནས་བརྒྱབ་མ་མྱོང་མཁན་གྱི་ཐེག་ཆེན་ལམ་གྱི་རྟོགས་པ་སྐྱེ་ཆོག་ཆོག་ཅན་གྱི་དེ་འདྲའི་སྐྱེ་དོན་ཡིན་ན་ད་ལས་སླ་པོ་ཨ་ཅང་ཅང་། དེ་ང་འོ་སངས་རྒྱས་ཁྱོད་འོ་སངས་རྒྱས། སངས་རྒྱས་ཁྱོད་བྱེད་པའི་གི་རྒྱུར་འགྲོ་བ་ལས་ལས་སླ་པོ་ཞེ་དྲག་རེད་འདུག་དེ་དེ་འདྲའི་རྩ་བ་ནས་མ་རེད། དེ་ཐེག་ཆེན་གཅིག་པོ་མ་རེད། ཐེག་པ་ཆེ་ཆུང་ག་རེ་ཡིན་ནའི་ཐམས་ཅད་ལམ་རྒྱུད་ཀྱི་རྟོགས་པ་ཡིན་ནའི་ཟེར་ན་སྒོམ་བྱུང་གི་ཤེས་པ་ཡིན་པས་ཁྱབ་ཟེར་གི་ཅན། འོ་དེ་རེད་མ་གཏོགས་སྤྱོད་པའི་གི་ཆོ་ག་ལ་བརྟེན་ནས་ཐོབ་རྒྱུ་མེད་ཟེར་ཏེ། ཨ་ཁྲོ་ཚང་གི་འདི་ནས་དམིགས་བསལ་བྱས་ནས་དེའི་དོན་དམ་སེམས་བསྐྱེད་ནི་ཡིན་ན་བཟུང་དེ་ལ་སྒོམ་བྱུང་ཡིན་པས་ཁྱབ་ཀྱི་མ་གཏོགས། ཀུན་རྫོབ་སེམས་བསྐྱེད་ཡིན་ན་ཆོ་ག་ལ་བརྟེན་ནས་ཤེས་པ་ཅིག་ཡོད་མདོག་འདྲ་བོ་ཅན་གྱི། སྒོམ་བྱུང་ཤེས་པ་ཡིན་པས་མ་ཁྱབ་པའི་གི་ཐེག་ཆེན་སེམས་བསྐྱེད་ཅིག་སྒོམ་བྱུང་སེམས་བསྐྱེད་རྩ་ནས་མ་ཡིན་པ་ཅིག་གི་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་ཡོད་མདོག་འདྲ་ཅིག་འོ་ད་གསུངས་པའི་སྐད་ཆ་ཡིན་ན་ཅིག་ཤེས་མིན་ན་ཅིག་ཤེས། ག་དེ་ཡིན་ན་དེ་གཞུང་རིག་དང་འགལ་རྒྱུ་ཅན་སྐད་ཆ་རེད་མ་གཏོགས། ཨ་བུ་དཔལ་སྤྲུལ་ཡིན་ཟེར་ནས། ང་ཚོ་ཆོས་དང་ཆོས་བརྒྱུད་ཅིག་གི་བླ་མས་གསུང་རྒྱུ་རེད་ཟེར་ནས་དེ་ལ་ཕྱོགས་ཞེན་བྱས་ནས་ཆོས་ཕྱོགས་ཞེན་གྱི་བཞག་རྒྱུ་ཅན་དེ། བདུད་རྩི་ལ་དུག་གི་བག་ལུགས་དང་གཅིག་པ་རེད། ལུང་རིགས་དངོས་སྟོབས་ཀྱི་རིགས་པའི་རྗེས་སུ་འགྲོ་ནས་ཉེ་རིང་དང་བྲལ་བ་ཅིག་བཤད་དགོས་རེད་མ་གཏོགས། བྱས་པའི་མི་ལ་ཉེ་རིང་ཡོད་རེད་དེ། དངོས་སྟོབས་ཀྱི་རིགས་པ་ལ་ཉེ་རིང་ཡོད་མ་རེད། ལུང་ལ་ཉེ་རིང་ཡོད་མ་རེད། ཉེ་རིང་ཐམས་ཅད་དང་བྲལ་བའི་ལམ་དེ་ཚེ། ཉེ་རིང་ཐམས་ཅད་དང་བྲལ་བའི་གནས་ལུགས་དེ་ཚེ། དེ་ཐོབ་མཁན་གྱི་གང་ཟག་གི་འདི་དེ་ལ་ཆེན་པོ་འགྱུར་པ་བརྩིས་དང་འགྲིག་གི་ཡོད་རེད་མ་གཏོགས། ཡང་དེ་ཚོ་ཀྱི་འོ་དེ་ཚོ་ཐམས་ཅད་ད་ས་གཏོང་རྒྱུ་མང་པོ་རེད། ཆོ་ག་ལ་མི་ལྟོས་སོང་རེད། འདི་ལས་དང་པོ་པས་ནི་ཀུན་རྫོབ་སེམས་བསྐྱེད།